ང་ཚོ་ཇ་ཝན་བཏང་འགྲོ་རེད། ཨུ་བར་ཕ་ས་རེད། ད་ང་ཚོ་དེ་ལ་སླེབས་སོང་། Sorry. ང་ཚོ་དེ་ཕབ་ཡིན། So we're just here. We're a little bit early, so we just stop here and we're sitting here. We're just waiting. The movie hall is inside this one. So yeah, something is going on. Yep, I'll show you guys. We're here. དེ་ལ་པོབ་ཀོན་དང་ཇུས་ཕི་རི་སྤྲད་ཡོད་ལ་སོ། Hello ཚང་མ་ལོ། Welcome back to my channel. ཨ་ནི་དེ་ཚེ་གསར་པ་ཡིན་ན། Welcome to my channel. ད་ལྟ་ང་ལ་དངུལ་ནོར་དུ་སྤེན་ད་ནས་ཡོད་ཡ། གཏུམ་མོ་འུ་ཚོ་ཆུ་ཆགས་སུ་དེ་ར་ཨ་ནི་ཕྱི་རོལ་ལ་རིལ་སི་རོ་ཞིག་ཐག་བསྡད་པ། ཐེངས་མ་མང་ཆེ་ཆེ་ཡག་པོ་ཅིག་ལིང་འདུག་ལའིཀ་ཡག་པོ་ཆགས་ན་ལའི་ཊིང་ཡག་པོ་མི་འདུག་ད་ར། ཡག་པོ་མ་ཆགས་དུས་ལའི་ཊིང་ཡག་ཆགས་འདུག་ད་ར། ཨོ་ཞི་པེ་རི་རོ་ར་ཆགས་ད་ར། ཨ་ནི་ད་ང་ཚོ་ཐེ་ཊར་ལ་འགྲོ་འདོད་ཡོད། ང་ཚོ་ཆུ་ཚོད་8་དང་ཕྱེད་ཀ་ཞིག་གཏོང་དགོས། 8་དང་ཕྱེད་ཀ་ད་ཟིན་ཚར་ད་ར། འདི་གི་ཆུ་ཚོད་ཕྱེད་ཀ་སྐམ་ཆུང་སྤྲོ་ད་ཁེབས་དྲག་ཐོན་གྱི་འདུག་ཨ་མོ་འདི་ད་ང་ཚོ་རེ་ཆིན་ཏོན་པ་ད་ང་ཚོ་ཨེན་ཏི་ངོ་ན་དུས་ཚོད་དོ་གོ་རེ་གི་ད་ཨེ་སྟ་མེ་ཀབ་ཀྱི་རེད་ད་ར་ཅིག་ཡོད་ཡ་ངོ་ན་ཡ། ཨོ་འདི་འགྲོ་འདོད་ཡོད། ཇ་ཝན་དང་འདྲ་ཡིན། ཁྱེད་ཚོ་ལ་རི་བིའུ་སྤྲད་གོ་ཁ་ན་ན་འདི་ཇ་ཝན་ཐོན་ས་ཤ་དང་པོ་ཐོན་རེད་ཇ་ཝན། So ཨ་ནི་ཁྱེད་ཚོ་ལ་རི་བིའུ་སྤྲད་ན་ཁྱེད་ཚོ་ལ་ལྟ་གི་ཁྱད་པར་ཤོར་གྱི་བསམ་གྱི་འདུག་ལྟ་བ་ཡོད་མེད་ཤོད་ར། ཁ་ཤས་ན་ན་མི་གི་ཚོ་མ་ཡག་པོ་འདུག་ལ་ལེ་དུ་ཡོད། ཨ་ནི་འོ་འདི་ད་ང་རང་ཅིག་ལྟ་ན་ག་རེ་ང་ནམ་རྒྱུན་ཧིན་དི་གཏུམ་མོ་གི་ལྟ་གོ་མེད། གལ་སྲིད་ང་ནག་འགྲོ་ན་འདི་འདི་ནག་འགྲོ་བའི་གི་ཇབ་ད་ཁ་ལ་ང་ཧིན་དི་གཏུམ་མོ་གི་ལྟ་གོ་མེད་ཡོད། འོ་འདི་ཐང་ཚེ་འདི་ཅིག་པ་ཅིག་ཤར་ཤ་འདི་འདི་ཆུ་གོ། ལེ་སོ། ང་ཚོ་ཡོད་སྲིད་ཐང་ཤུལ་རོས། ཁ་ཡིན་ཚང་མ་ཕུལ་ལུ་ཤི། ཨེམ་ཊི་ཕུལ་ལུ་ཤི། མཐོང་གོ་མི་གང་ཤི། ང་ཚོ་གཏུམ་མོ་ཨིན་ཊར་ཝལ་ཆགས་ད་ར། ཨ་ནི་གཏུམ་མོ་ཡག་པོ་འདུག་ཨ་ནི་ད་ལྟ་བར་དུ་བྲོ་བ་ཡོད་ཆེན་པོ་འདུག་འཛིན་ཅང་འཛིན་ཅང་ལས་ཅང་ཚོ་ལས་མི་འཛིན་གི་ད་གཏུམ་མོ་ཆེན་པོ་འདུག་ཨ་ནི་དང་ཤོས་དེ་མ་ཏིས་ངོས་རེད་འདུག་ར་ཡ། ངས་ཇི་སུར་རྒྱག་དེ་ནི་ཡ་འཁོར་འཁོར་ལ་ལི་རྒྱག་དེ་ཤོ། ང་ཚོ་ངུ་དེ་ར། ང་ཚོ་ངུ་དེ་ར་ཊི་ཤུ་ནབ་ཏུ་ཅིག་ཡོད་ཚོ་གདོང་པ་ཕྱི་ན། སུ་དེ་ནི་ང་དེ་ཁ་པོ་ཅིག་མི་འདུག་ལ་ནམ་རྒྱུན་ངས་ཅིག་རོལ་དེ་ཁོའི་ལས་བཞག་ནས་འདི་རེད་ཤག་ཨ་ནི་འདི་གཏུམ་མོ་ཕྱེད་ཀ་རྗེས་ལ་ག་འདྲས་འདུག་ལྟ་འོ་ད་ཡིན་ཁྱེད་ཚོ་ལེགས་ལེགས་བྱེད་གོ་ཆེ་ཀྱང་ཀོ་པི་རའིཊ་ཆེ་ཡོང་། Citizen का साइन चाहिए। अरे हाँ, तो मैं हूँ ना इंडियन सिटीजन। हाँ। आधार, pan, voter ID सब है मेरे पास। नहीं, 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 तुम्हारे जैसे नागरिक का नहीं, the honourable head of state का साइन। अब ये hijacker head of state के सिग्नेचर की डिमांड कर रहा है। This is not a good sign for ད་ལྟ་རིལ་སི་སུ་མཐོང་ནས། ཡ་མཐོང་གི་ཚང་མ། གཏུམ་མོ་ཧ་ད་ཡ་ནེགསི་ད། It's 12 a.m. ངའི་ཨོ་ཊི་ཊི། ཨོ་ཊི་ཊི། Night is still young. ད་འདི་ཕ་རའི་ཌེ་རང་འདི་ཝིག་ཨེན་ཌི་བཏང་གི་འདུག་ཁོ་ཚོ། ཚང་མ་ཟིང་ཆང་རེད་ཤི་ད་འདི་ད་ཡོ་ཡ་འདི་མོལ་འདི་རེད། ཁོ་ཚོ། དེ་རྒྱབ་ལོགས་ལ་ང་ཚོ་ཐི་ཨེ་ཊར་ཡོད་ར། ཨ་ནི་ད་དེ་མ་ཚང་མ་པབ་འགྲོ་ད་འགྲོ་རེད་ཤག་ལབ་འགྲོ་ཡ། ད་ལྟ་ཟིང་ཆང་མིང་ཆང་རེད་ཤག་དེ་ལ། དོ། ད་དེ་ཁོང་ཚོ་སྙིང་རྗེ་ཅ་ལག་བཙོང་ཡིན་འགྲོ་དེ་ཤི། ལྟད་མོ་ཨ་འདྲ་ཆོག་ཆུ། ལྟད་མོ། First time ཡ་ལྟད་མོ་ཡོད་ཡག་པོ་འགྲོ་བྱུང་། ད་ལྟ་ཇ་ཝན་ནང་ཡིན་དེ་ཡ་ད་གཞས་འགྲོ་ཡ་གོ་མ་སོང་ར་ཡག་པོ་བྱུང་ཡོད། ཨ་ནི་ཊེ་ལར་གི་ལྟ་མེད། ཧི་རོ་ཤ་རུ་ཁཱན་ཡོད་པ་ཧ་གོ་སོང་ར། ཧི་རོ་ཨིན་སུ་ཡིན་པ་ཧ་གོ་མེད། ལྟད་མོ་ཡོད་ཆེན་པོ་དོ། ད་ཡོད་རེད་ལབ་གོ་སོང་ར། ཨ་ནི་ཊེ་ལར་ད་སྒྲུང་ཁག་པོ་ཞིག་མེད་ཡ། ཡ་ཕ་ལི་དུ་ཡོད་ཨ་མ་པི་ཤི་ཏི་གྱོ་དེ་ད་བེད། ཨ་ཅུང་མེད་ཤོར་རེད། ཝི་ཀེན་ཌི་ར་ད་ད་རེས་ཕ་རའི་ཌེ་ར་སི་དེ་7་o'clock གི་ད་རྫོགས་ཟེར། 7་དང་ཕྱེད་ཀ་རྫོགས་ཟེར། 8་དང་ཕྱེད་ཀ་ལ་རག་སོང་ར། འོ་དེ་ཐང་ཤོས་དེ་རག་སོང་། དཔེ་གོ་དེ་ཐང་ཤོས་དེ་རག་སོང་། སི་ཐང་ཤོས་དེ། ཡ་ཡ་ལྟད་མོ་ཡོད་ཡག་པོ་འདུག་ཡ། ཨ་ནི། ཁྱེད་ཚོ་ལྟ་རོགས་གྱིས་ལྟ་མེད་ན། དཔེ་ཡག་པོ་འདུག་ལྟད་མོ་ཚར་སོང་། ད་མི་ཚང་མ་ཡོད་ཡ། ཀ་ལབ་ནས་མ་ཐོན་ལོ་འདུག་ང་ཚོ་གཅིག་པོ་ཞིག་མུ་བི་ཐི་ཨེ་ཊར་ནས་མ་ཐོན་ལོ་འདུག་ཨ་ཅེ་རེད་ཤག་ལྟད་མོ་དཔེ་ཡག་པོ་འདུག་ཅི་མེ་ཤི་བ་རེད། ཨ་ནི་ཁྱེད་ཚོ་ལྟ་མེད་ན་ལྟ་རོགས་གྱིས་ཇ་ཝན། ཧ་ལས་ན་ཡོད་ལྟད་མོ་ཆེན་པོ་འདུག་པི་ཤ་དེ་གོ་དོ་བར་དོ་ཤི་ར། འདི་མ་ར་ཝེ། འདི་མ་ར། ཁྱོད་འགྲོ་མ། འོན་ཏེ་ད་ཚོ་ཨུ་བར་སྒུག་བསྡད་ཡོད། ཨ་ནི་ལྟད་མོ་ཡག་པོ་འདུག་ཁྱེད་ཚོ་ལྟ་མེད་ན་ལྟ་རྒྱུ་ལྟ་རོགས་གྱིས། ཨ་ནི་གལ་སྲིད་མུ་བི་སྤྲོ་བོ་བྱུང་ཁ་ར་མུ་བི་ན་ཅི་བི་ཌི་ཡོ་ལ་སྣང་བ་འགྲོ་ན་ལའིཀ་བྱེད་རོགས་གྱིས། སབ་སི་ཀ་རའིབ་བྱེད་རོགས་གྱིས། སབ་སི་ཀ་རའིབ་བྱེད་མེད་ན་ཨ་ནི་ཤེར་བྱེད་རོགས་གྱིས། ད་ཀོ་པི་རའིཊ་རེད་ཤག་ད་དེ་ལ་ཡོད་ཤེས་སྐད་མ་ཚོ་བཏང་ཤེས་སྐད་ཚོ་བཏང་ཤེས། འོ་འདི་འདྲ་རང་ཡིན། ཨ་ནི།